བྱམས་པ་བྱམས་པ་ནོར་བུ་ལགས་ཐུགས་རྗེ། དེ་ངས་ལབ་ཀྱི་འདུག་དེ་བསྡད་ཀྱི་མི་འདུག་དེ་རིང་ཨ་ཙི། གླིང་ཚང་རྒྱལ་མཚན་བཀྲ་ཤིས་བདེ་ལེགས་from Minnesota ཟེར། ཨོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མི་ནི་སོ་ཊ་ནས་བཀྲ་ཤིས་བདེ་ལེགས་གསུངས་གནང་ཤག་ཐུགས་རྗེ་ཆེ། ད་ངས་འདི་བརྗེ་པོ་ཞིག་རྒྱག་དགོས། སྐར་མ་གཅིག་ཞུ་ཨ། ག་ཟེར་ན་འདི་བསྡད་ཀྱི་མི་འདུག་ཡག་པོ། ཁོ་ཡར་རིལ་འགྲོ་གི་འདུག་ང་ཡང་གསར་ཁང་འདི་བཅོ་བ་ལ་འདི་འདྲ་མ་དྲན་མ་གཏོགས། ད་གསར་ཁང་གསར་པ་རེད་ད། གསར་ཁང་གསར་པ་རེད་བ། ཨ་ནི་ཡང་མི་ཚོ་ནང་བཞིན་གསར་ཁང་ཨའོ་ད་འདི་ཡང་ཡག་པོ་ཞེ་དྲག་མི་འདུག་དེ་ལ་ད་གི་དེ་རང་དྲངས་ཤག་དེ་བསྡད་ཀྱི་མི་འདུག་ཨ་ལས་དེ་རིལ་འགྲོ། གནད་འགག་ཅིག་ལ། ནིའུ་ཡོག་བཀྲ་ཤིས་བདེ་ལེགས། ཀུན་དགའ་ཆོས་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་དེ་རིང་ཡང་གསང་སྤྱོད་གསར་པ་གསར་པ་ཅིག་བཤད་ཡ་ཡོད། ད་གནས་ཚུལ་གསར་པ་གསར་པ་གསོན་པོ་གསོན་པོ། གསོན་པོ་ར་གསོན་པོ་མ་རེད་ད་གསོན་པོ། དགོངས་དག་བོད་སྐད་ཡར་རྒྱས་གཏང་གི་ཡོད་ཞུ་ཡ་ཡིན། གནས་ཚུལ་གསོན་པོ་གསོན་པོ་ཞུ་ཡ་ཡོད། རྣམ་པ་ཚོ་སྐར་མ་གཅིག་གཉིས་བཞུགས་གནང་། ད་ཡང་དེང་སང་ཏོག་ཙམ་ཉི་མ་རེ་རེ་ལ་སོ་སོ་དུས་ཚོད་ཡོད་དུས། དུས་ཚོད་བཏོན་བྱས་རྣམ་པ་ཚོ་ལ་ཡང་སྤྱི་ཚོགས་ཀྱི་གསང་སྤྱོད་འདི་ཚོ་མ་བཤད་པ་ཡིན་ན། བཀྲ་ཤིས་བདེ་ལེགས་བོད་ལ་འགྲོ། གསང་སྤྱོད་འདི་ཚོ་མི་མང་ཚོ་ལ་ཡང་ཨམ་ཅོག་ནང་དང་མི་མང་ཚོ་གི་ཀླད་པ་ནང་ལོགས་ལ་སླེབས་ཐུབ་པ་མ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གསར་ཁང་གསུམ་བཞི་ཅིག་ཡོད་པ། དེ་འདྲ་བོ་ཆགས་འགྲོ་གི་རེད་ད། ག་མེད་ག་ཐོག་གི་བྱམས་པ་ནོར་བུ། བྱམས་པ་ལགས་སྐར་མ་གཅིག་གཉིས་ཞུ་དང་སྐུ་མཁྱེན། བྱམས་པ་ལགས་ད། ལྷོད་ལྷོད་བཞུགས་ན་ཉི་མ་ཁ་ཤས་ལོ་ཁ་ཤས་རྗེས་ལ་ཡང་ངས་རྒྱབ་ལོགས་དེ་ནས་མ་བོད་ཀྱི་རྒྱལ་དར་བོད་ཀྱི་ས་བཀྲ་ཡང་དེ་འདྲས་བྱས། ཨ་ནི་མ་བཤད་སྔོན་ལ་ཡང་གསར་འགྱུར་མ་བཤད་སྔོན་ལ་གསར་ཁང་དེ་ཚོ་གི་ཡ་ཅིག་སྐད་སྙན་པོ་དེ་འདྲས་བཏང་ཅིག་བསྡད་ཀྱི་འདུག་དེ་ནང་བཞིན་བཟོ་ཡ་ཡིན་ད། ད་ལྟ་ག་ལེ་ག་ལེ་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གསར་ཁང་ཡིན་བྱས་ནས་འགྲོ་བཞག་མཁན་དེ་འདྲས་ཁ་ཤས་ཤིག་འདུག་ཨ། Voice of America, Radio Free Norway ཟེར་ཅིག་བྱ་རེ་ཟེར་རེ་འོ་འདི་ཚོ་གྲས་འདི་ཚོ་ངས་མ་ནི་ཕར་གཡུག་བཞག་ཡིན་ད་རྒྱབ་ལ། ལགས་སོ། ཨ་ནི་བོད་མི་རིགས། ཨ་ནི་བོད་རྩ་དོན། བོད་རྒྱལ་ཁབ་གཉིས་ལ་དང་པོ་གསན་བཞེས་གནང་མཁན་རྒྱ་ཆེ་བོད་མི་མང་ལྷག་བསམ་ཅན་གྱི་བོད་མི་མང་ཨ་ནི་ཚང་མ་ལོ་ལ། ང་སུད་སི་གནས་སྡོད་པ་དོན་གྲུབ་རྟ་མགྲིན་ཚེ་རིང་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་ད་ད་རིང་ནས་བཟུང་ནས་རྣམ་པ་ཚོ་གི་གཟའ་སྐར་མ་འགྲོ་སྐྱེས་པ་ཡིན་ན་དེ་རིང་གཟའ་ཟླ་བ་རེད། སོང་ཙང་ད་རིང་ནས་བཟུང་ནས་ད་ངེད་ཀྱི་ར་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་ཚོགས་ཀྱི་མི་ཚོ་གི་དེ་ནང་ནས་ལྷག་པར་དུ་སྤྱི་ཚོགས་ནང་ལོགས་ལ་ཡོད་བཞིན་མཁན་ང་རང་ཚོ་གི་ཨ་ནི་མི་སྣ་གལ་ཆེན། ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཟླ་བ་ཚེ་རིང་། དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་ནི་ཁོ་རང་གི་ད་ལྟ་ཐུག་དུས་ནང་ལོགས་ལ་ལྷག་པར་དུ་དབུས་གཙང་རྒྱ་ཆེ་མི་མང་ལ་ནག་ཁུང་དཀྱིལ་ལ་བཞག་པ་དང་། ད་ག་ནང་བཞིན་ཅིག་གི་འོས་བསྡུ་འགན་འཛིན། ད་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདིའི་སྒང་ལོགས་ལ་ཡ་ཞེ་པོ་ཅིག་བརྩི་བཀུར་བྱེད་མཁན་དང་། རྩ་ཁྲིམས་འདི་ལ་ཡ་དོ་སྣང་བྱེད་མཁན་དང་། རྩ་ཁྲིམས་འདི་ལ་ཡ་ཨ་ནི་ག་ལབ་དགོས་རེད། གཞི་ལ་བཞག་བྱས་ཨ་ནི་ཕྱག་ལས་གནང་མཁན་ཡིན་བྱས་ནས་གསུངས་བསྡད་མཁན་གང་ཟག་འདི་ཚོ་གིས་ད་ལྟ་ཐུག་དུས་མི་མང་དང་། ལྷག་པར་དུ་བོད་མི་མང་དང་དེ་ག་ནང་བཞིན་ཅིག་གི་ཨ་ནི་ང་རང་ཚོ་འོས་བསྡུ་གི་རྩ་ཁྲིམས་རེད། བོད་མི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདི་ཚོ་ལ་རྩིས་མེད་རྡོག་རོལ་ག་འདྲ་རུ་བཏང་ཤག་དེའི་སྒང་ལོགས་ལ་སོ་སོ་ངོས་ནས་ནི་ཚོར་བ་རང་ཡིན་རེད་བ། དེ་ཚོར་བ་རང་ཅིག་མ་མི་མང་དཀྱིལ་ལ་མ་སྤུངས་ཡ་ཡིན། མི་མང་ཚོ་གི་ཚོར་བ་འདིའི་སྒང་ལོགས་ལ་དགོངས་པ་བཞེས་ཡ་དང་། མི་མང་ཚོ་གི་ངེད་ཀྱི་ཚོར་བ་འདིའི་སྒང་ལོགས་ལ་ཨ་ནི་ཁྱེད་རང་ཚོ་ནང་ཁུལ་ནང་ལོགས་ལ་བགྲོ་གླེང་བྱེད་ཡ་འདི་རྣམ་པ་ཚོ་བདག་དབང་ཆ་ཚང་ཡོད་ཅེས་ནི་ཞུ་ཡ་ཡིན། ད་ད་ལྟའི་སྐབས་ནང་ལོགས་ལ་ ང་རང་ཚོ་སྤྱི་ཚོགས་ནང་ལོགས་རྣམ་པ་ཚོ་གཟིགས་ནས་ཕེབས་བསྡད་པ་ཡིན་ན། ད་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་བྱེད་ཅེས་དང་པོ་ལག་པ་ཐལ་མོ་རྒྱག་བྱས་རེད་བ། དབུས་གཙང་མི་མང་ལ་ཞུ་གི་ཡོད། གང་ཟེར་ན་དེ་རིང་བརྗོད་གཞི་འདི་དབུས་གཙང་གི་སྤྱི་འཐུས་རེ་ཟུང་ཅིག་སྒང་ལོགས་ལ་ང་ཅིག་བཤད་དགོས་ཡོད་དུས་ཙམ་པ། དབུས་གཙང་གི་ཨ་ནི་མིང་འདི་མང་པོ་ཅིག་ཡ་ཁ་ནང་ལ་ཕར་བོས་དགོས་ཡ་དེ་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་ན། ཨ་ནི་དབུས་གཙང་མི་མང་ལ་སྙིང་ཐག་པ་ནས་ཨ་ནི་དགོངས་དག་དང་དགོངས་པ་མ་ཚོམ་རོགས་བྱེད་ཞུ་ཡ་ཡིན། ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ལྷག་པར་དུ་ཁྲིམས་ཞིབ་པ་གསུམ་པོ། ཨ་ནི་ཁྲིམས་ཞིབ་པ་རྫུན་མ་གསུམ་པོ་འདི་ཇག་པ་ནང་བཞིན་བྱས་བྱས་ཁྲིམས་ཞིབ་ཁང་ནང་ལོགས་ལ་སླེབས་ཡོང་བྱས། ཁྲིམས་ཞིབ་ཁང་གི་རྐུབ་བཀྱག་དང་ཁྲིམས་ཞིབ་ཁང་གི་ལས་ཤག་ཆ་ཚང་ལས་ཁུངས་ཆ་ཚང་ཅིག་འཛིན་བཟུང་བྱས་ནས་བསྡད་བསྡད་པའི་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཨ་ནི་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད། སྒྲོལ་མ་ཚེ་རིང་། དེ་ག་ནང་བཞིན་མན་ཇུ་རྡོ་རྗེ་ལགས། དེ་ག་ནང་བཞིན་ཅིག་གི་ད་དེ་དང་དེ་འདྲ་བོ་ཅིག་གི་ད་ལྟའི་སྤྱི་འཐུས་ཁ་ཤས་ཅིག་གི་མིང་ཐོན་གི་མི་འདུག་ཁོ་མིད་པ་བར་དུ་སླེབས། མིད་པ་ནས་མར་མིང་ཐོན་གི་མི་འདུག་གང་ཟེར་དྲན་པ་གསལ་པོ་རོ་དེ་འདྲ་མེད་པ་དེ་གི་རྣམ་པ་ཚོ་གི་ལྷག་པར་དུ་ཟླ་བ་ཕུན་སྐྱིད་ལགས་ཀྱིས་ཨ་ནི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་རྩ་ནས་ཨ་ནི་དམ་འབུལ་ཞུ་ཡ། ད་དམ་འབུལ་མ་རེད། དམ་འབུལ་མ་རེད། ད་ཡ་འདི་འདི་འདྲ་མ་རེད། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་བསྐོ་བཞག་གནང་དུས་སྤྱི་འཐུས་45་46་ཨང་ད་ཚང་མ་ལོག་གི་མོས་མཐུན་བྱས་བྱས། སྤྱི་ཚོགས་གྲོས་ཆོད་ནང་ལོགས་ལ་ཨ་ནི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་རྩ་ནས་དམ་འབུལ་ཞུ་ཡ་གི་ད་འདོད་པ་དང་ཁེ་མེད་བཀྲོངས་བྱས་དེ་འདྲའི་གི་རྐྱེན་དང་བཏགས་བྱས། ཟླ་བ་ཚེ་རིང་ཁོ་རང་བར་བརྒལ་ཚོགས་གཙོ་འཁེལ་བ་རེད། ད་ཡིན་ན་ད་ལྟའི་བར་བརྒལ་ཚོགས་གཙོ་འཁེལ་ཚར་བའི་རྗེས་ལ་ཡང་ང་ཚོ་བར་བརྒལ་ཚོགས་གཙོ་འོག་ནས་དམ་འབུལ་ཞུ་གི་མེད་ཟེར་ལ་ཚོགས་པ། ད་ག་ནང་བཞིན་ཅིག་གི་ཨ་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་ཨ་ནི་ད་ལྟའི་པའི་ཆབ་སྲིད་ཀྱི་དབུ་ཁྲིད་ཚོ་མིང་འདུག་ལ། ཨ་ནི་རྩིས་སྤྲོད་རྩིས་ལེན་སྐབས་ལ་མཛད་སྒོ་འདིའི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཨ་ནི་ཕེབས་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་ཕེབས་ས་ལ་སྤྱི་འཐུས་22་ཨ་ནི་དམ་འབུལ་ཞུ་ཐུབ་ཀྱི་མེད་ཟེར་དེ་འདྲའི་གི་གནས་ཚུལ་དེ་འདྲས་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མང་པོ་ཅིག་འཁྲབ་ནས་བཏང་ཡོད་རེད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་འཐུས་ཟླ་བ་ཚེ་རིང་གཅིག་པོ་ལ་ནག་ཉེས་ཡོད་པ་ཙམ་རྩ་བ་རང་ནས་མེད་བསམ་གྱི་འདུག་རེད་བ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ནག་ཉེས་ཡོད་པ་འདྲ་བོ་ཅིག་ན། ནག་ཉེས་འདི་ཟླ་བ་ཕུན་སྐྱིད། སྒྲོལ་མ་ཚེ་རིང་། མན་ཇུ་རྡོ་རྗེ། ད་ག་ནང་བཞིན་ཅིག་གི་ད་ཟླ་བ་ཚེ་རིང་མཉམ་དུ་ལ་ལག་འབྲེལ་བྱས་ནས་འགྲོ་བསྡད་མཁན་སྤྱི་འཐུས་ཚང་མ་ལོག་ལ་ནག་ཉེས་ཡོད་རེད། གང་ཡིན་ཟེར་ན་འདི་ཚོ་ཆ་ཚང་གིས་ཟླ་བ་ཚེ་རིང་གི་གནས་ལུགས་གནས་སྟངས་ཆ་ཚང་ཧ་གོ་གི་གོ་གི་ལ། ཨ་ནི་ལྷག་པར་དུ་དབུས་གཙང་རྒྱ་ཆེ་མི་མང་ལ་ཡང་ནག་ཁུང་དཀྱིལ་ལ་བཞག་བྱས་མགོ་ཐོག་གཡོ་བ་འདི་ཨ་ནི་ཏན་ཏན་ཁོ་རང་འོས་བསྡུ་འགན་འཛིན་ངོས་ནས་རེད། འོས་བསྡུ་ལྷན་ཁང་ངོས་ནས་རེད། ད་ཁྲིམས་ཞིབ་པ་རྫུན་མ་གསུམ་འདི་ལ་ད་ངོས་ལེན་དང་ཁས་ལེན་ཁོ་རང་ཡོད་མ། ཁ་སང་ཁྲིམས་ཞིབ་པ་རྫུན་སོང་ཙང་འདི་ཚོ་ཚང་མ་ལོག་གི་ཨ་ནི་འགན་ཅིག་འཁྱེར་དགོས་རེད། ནག་ཉེས་ཅིག་འཁྱེར་དགོས་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། ད་ལྟའི་སྐབས་ནང་ལོགས་ལ་མི་ནག་པོ་ཅིག་གིས་མི་ནག་པོ་ལ་ཡ་རྒྱབ་སྐྱོར་བྱེད་ཡ་འདི་ད་གསལ་རུ་གསལ་རུ་གསལ་རུ་རོ་ཆགས་འགྲོ་གི་འདུག་བ། སྤྱི་འཐུས་ཟླ་བ་ཚེ་རིང་གིས་ཁྲིམས་ཞིབ་པ་ཇག་པ་གསུམ་རྫུན་མ་གསུམ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་། ཁྲིམས་ཞིབ་པ་རྫུན་མ་གསུམ་ཇག་པ་གསུམ་གྱིས་སྤྱི་འཐུས་ཟླ་བ་ཚེ་རིང་ལ་ཡ་ཚུར་རྒྱབ་སྐྱོར་བྱེད་པ་འདི་གནས་ཚུལ་གསལ་རུ་ཆགས་འགྲོ་གི་འདུག་བ། ད་འདི་ངས་ཁ་ཙམ་མིན་པ་གི་རྣམ་པ་ཚོ་སྒང་ལོགས་ལ་ངེད་ཀྱི་ངོ་དེབ་སྒང་ལོགས་ལ་ཡིག་ཆ་མང་པོ་ཅིག་བཀྲམ་བཞག་ཡོད། ཡིག་ཆ་འདི་ངེད་ཀྱི་ལག་པས་བྲིས་བཞག་པ་དང་། ཡིག་ཆ་འདི་ཨ་ནི་ཅིག་ག་རེ་ཟེར་བ་རེད། ད་ཅིག་གནམ་ནས་མར་བབས་བཞག་པ་འདི་འདྲའི་ཁེ་ཁུ་ཅིག་མ་རེད། ཡིག་ཆ་འདི་ཀང་ར་རྫོང་གི་ཨ་ནི་ཉེན་རྟོག་པ་SP་ལས་ཁུངས་ཀྱིས་བཏང་བཞག་རྒྱུ་གི་ཡིག་ཆ་འདི་འདྲའི་ཅིག་རེད། སོང་ཙང་ཡིག་ཆ་འདི་ལ་གཞི་ལ་བཞག་པ་ཡིན་ན། 2018་ཀྱི་སྤྱི་ཟླ་12་དང་གཉིས་པ་ནང་ནས་ཟླ་བ་ཚེ་རིང་ཁྲིམས་ནང་ལོགས་ལ་སླེབས་བསྡད་པ་གི་གང་ཟག་ཅིག་ཏན་ཏན་གསལ་པོ་ཅིག་ཆགས་ཡོང་གི་རེད་བ། ད་ངེད་ཀྱི་དེ་རིང་གི་བརྒྱུད་རིམ་འདིའི་ནང་ནས་ཟླ་བ་ཚེ་རིང་ནག་ཉེས་ཁྲིམས་ཀྱི་ཐོག་ནས་ནག་ཉེས་ཕོག་བཞག་དང་ཕོག་མི་འདུག་འདི་གས་བཤད་དགོས་མ་རེད་ད། འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་གང་ཟག་ཅིག་སྤྱི་འཐུས་ནང་ལ་བཞེངས་པ་གི་སྔོན་ལ་ཨ་ནི་ག་རེ་ཟེར་བ་རེད། ཅིག་གི་ཁྲིམས་ཐོག་ནས་ནག་ཉེས་མེད་པ་དང་ཁྲིམས་སྒང་ལོགས་ལ་བསྡད་བསྡད་མཁན་གྱི་གང་ཟག་ཅིག་མེད་པ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་དེའི་སྐབས་ནང་ལོགས་ལ་ད་ལན་ངས་ལག་འབྲེལ་ཆགས་བཞག་ཟེར་དགོས་ཡ་དེ་འོས་བསྡུ་འགན་འཛིན་ནས་སུ་ནས་ཁྲིམས་ཞིབ་པ་ནས་སུ་ནས་ཨ་ནི་ དོ་བདག་ཁོ་རང་ཚོ་དེའི་སྐོར་ར་རྒྱག་ནས་ལག་འབྲས་ཆགས་བཞག་བཤད་དགོས་ཡ་དེ། འོས་བསྡུ་འགན་འཛིན་གྱིས་དེའི་སྐབས་ནང་ལོགས་ལ་ཏན་ཏན། ཨ་ལས་རྣམ་པ་ཚོ་སྐད་དེ་ཡག་པོ་གོ་གི་མི་འདུག་བས། སྐད་གོ་གི་འདུག་གོ་གི་མི་འདུག་ཅིག་རྣམ་པ་ཚོ་གི་དེ་ཅིག་མཚན་ཅིག་བཀོད་རོགས་གནང་། ད་ལྟ་མི་ཉག་བྱམས་པ་ལགས་ཀྱིས་གོ་གི་མི་འདུག་སྐད་ཡག་པོ་གོ་གི་མི་འདུག་གསུངས་བསྡད་ཀྱི་འདུག་སོང་ཙང་། འདི་གོ་གི་མི་འདུག་ན་གོ་གི་མི་འདུག་གསུང་རོགས་གནང་། ཡང་ངས་མང་པོ་ཅིག་བཤད་དེ་རྣམ་པ་ཚོ་མ་གོ་བ་ཡིན་ན། ད་ལྟ་མི་ཉག་བྱམས་པ་ལགས་ཀྱིས་སྐད་ཡག་པོ་གོ་གི་མི་འདུག་བསྟན་འཛིན་སྨོན་ལམ་ལགས་སྐད་ཡག་པོ་གོ་གི་འདུག་ཨེ་ཅིག་བཀའ་མོལ་ཅིག་མཚན་ཅིག་བཀོད་རོགས་གནང་། རྣམ་པ་ཚོ་སྐད་ཡག་པོ་མ་གོ་ངས་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི། ཨ་ལས་ལགས་སོ་གོ་གི་འདུག་ལགས་སོ། སོང་ཙང་ད་གང་ལྟར། ངས་འདི་ཚོ་ཚང་མ་ཁྲིམས་ཞིབ་པ་གསུམ་པོ་ནི་བྱེད། འོས་བསྡུ་ལྷན་ཁང་ནི་བྱེད། ཨ་ནི་གང་ཟག་ཁོ་རང་འདི་ཚོ་ཚང་མ་འདུག་མགོ་སྐོར་བྱས་ཅིག་ལག་འབྲས་རེད་བཞག་བྱས་ནས་ཞུ་དགོས་ཡ་འདི། སྤྱི་འཐུས་ཟླ་བ་ཚེ་རིང་ཁོ་རང་ཕྱི་ཟླ་2018ཀྱི་ཕྱི་ཟླ་12དང་གཉིས་པ་12ནས་གཉིས་པ་ནས་བཟུང་ནས་ཨ་ནི་ཁྲིམས་ནང་ལོགས་ལ་ཁྲིམས་འགལ་ཁྲིམས་ནང་ལོགས་ལ་ཡོད་བཞག་མཁན་གྱི་གང་ཟག་ཡིན་གྱི་ཡིན་པ་ཧ་གོ་གི་གོ་གི་ལ། ཨ་ནི་འོས་བསྡུ་འགན་འཛིན་ངོས་ནས་ཁོ་རང་ལ་ཡ་དགག་པ་མ་བྱས་ཡ་དང་ཁྲིམས་ཞིབ་ལྷན་ཁང་ནང་ནས་ཁོ་རང་ལ་ཡ་དགག་པ་མ་བྱས་ནས་འདུག་བཏང་བཞག་ཡ་འདི་མི་མང་ལ་ཡ་ལྷག་པར་དུ་དབུས་གཙང་མི་མང་ལ་ཡ་གོ་རྟོགས་ཡོད་བཞག་པ་དང་། ཏན་ཏན་ཁོ་ར་འདི་ཆགས་ཀྱི་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ཨ་ལས་དང་པོ་འོས་གང་ལྟར་ཁྱེད་རང་ཚོ་རིགས་ཁ་ཤས་ཅིག་ངས་ཨ་ད་གོང་དུ་མིང་བོས་པ་ནང་བཞིན་ཅིག་གི་ཟླ་བ་ཕུན་སྐྱིད། སྒྲོལ་མ་ཚེ་རིང་། མི་འགྱུར་རྡོ་རྗེ། ཁྱེད་རང་ཚོ་གི་བར་བརྒལ་ཚོགས་གཙོ་བར་བརྒལ་ཚོགས་གཙོ་གཅིག་གཅིག་གཉིས་གཉིས། བར་བརྒལ་གཅིག་ཚོགས་གཙོ་ཨ་ནི་སྒྲིག་གཞི་47པ་བཅས་རྩ་ཁྲིམས་47པ་བཅས་མང་པོ་བཤད་ཀྱི་འདུག་ཨ། མི་ཁོ་རང་ཁྲིམས་ནང་ལོགས་ལ་ཁས་ལེན་མཁན་གྱི་མིང་མི་གཅིག་རྩ་ནས་སྤྱི་འཐུས་22ལྷ་སྲུང་མ་གི་གཟིགས་ཤག་ཁྱེད་རང་ཚོ་གི་ཨ་ནི་དེ་འདྲའི་གི་མི་རྩ་ནས་དམ་འབུལ་ཞུས་མི་འདུག་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་ཞུ་ཡ་ཡོད། སྤྱི་འཐུས་22ལ། ཁོ་རང་ཁྲིམས་ཐག་མ་བཅད་མཁན་གང་ཟག་ཁྲིམས་ནང་ལོགས་ལ་ལྷུང་བསྡད་མཁན་གྱི་མི་གཅིག་བར་བརྒལ་ཚོགས་གཙོ་ཡིན་བྱས་རྗེས་འགྲོ་བསྡད་དགོས་རེད་བ། བར་བརྒལ་ཚོགས་གཙོ་གི་བཀའ་མོལ་འདི་ཚོ་དྲན་འདི་ཚོ་འདུག་བ། དེ་འདྲ་བྱས་གནས་སྐབས་ཀྱི་རིང་ག་མར་བཞག་རོགས་བྱས་རེད་བ། ད་ལྟའི་གནས་སྐབས་ཀྱི་རིང་ག་ལ་ཁོ་རང་བར་བརྒལ་ཚོགས་གཙོ་ཕར་བཞག་ནས་སྤྱི་འཐུས་ཀྱི་འོས་འབབ་པའི་ཚང་མི་འདུག་སྤྱི་འཐུས་ནང་ནས་འོས་བསྡུ་འགན་འཛིན་གྱིས་རེད་བ། ངེས་པར་དུ་དེ་ལ་ལག་ལེན་འཁྱེར་བྱས་ངས་ད་དེའི་བརྙན་ཐུང་གཉིས་པ་ཡིན། དེའི་སྒང་ལོགས་ལ་སྤྱི་འཐུས་ཟླ་བ་ཚེ་རིང་སྒང་ལོགས་ལ་བརྙན་ཐུང་གཉིས་པ་ཡིན། ངེས་པར་དུ་ལག་ལེན་འཁྱེར་བྱས་ཨ་ནི་སྤྱི་འཐུས་ནང་ནས་མར་ཕྱིར་འཕེན་བྱེད་དགོས་ཀྱི་འདུག་མ་གཏོགས་གཅིག་གིས་འདི་དང་འདི་འདྲ་བའི་གི་ད་འདི་གསར་པ་གསར་རྐྱང་གི་ཡིག་ཆ་འདི་འདྲའི་མང་པོ་ཅིག་ཡོད་ད། ད་ཡིག་ཆ་འདི་ཚོ་བཀྲམ་བྱས་དེ་ནི་མི་ལ་ཡང་དངོས་གནས་དྲང་གནས་ཁོ་རང་ཚོ་གི་བྱེད་ཕྱོགས་དང་ཁོ་རང་ཚོ་གི་ལངས་ཕྱོགས་ཀྱི་གདོང་པ་འདི་ཚོ་གསལ་རུ་གསལ་རུ་མ་སྟོན་པ་ཡིན་ན། ཏན་ཏན་ཁོ་རང་མི་འདི་ཚོ་གྲས་འདི་ཚོ་གི་བདུད་ཧ་ཤང་ཆོས་རྒྱལ་ལས་སྡུག་ག་འདི་འདྲའི་བྱེད་ས་རེད། ཁ་འདི་ནང་ལོགས་ལ་ནང་པའི་གི་ཨ་ནི་ནང་པ་ཡིན། ནང་པ་གི་རྗེས་འབྲང་པ་ཡིན་ཅིག་གི་ཚེ་འདི་ཕྱི་གཉིས་ལས་རྒྱུ་འབྲས་རྩིས་ཟིན་གི་ཁས་ལེན་མཁན་མི་ཅིག་ཡིན་བཤད་རེད་བ། ཁ་གི་ལས་ཀ་ལས་ཕྱོགས་འདིའི་ནང་ལ་ཚེ་འདི་ཕྱི་གཉིས་དེ་གང་ཤེས་རེད་བ། དེ་འདྲའི་ཁོ་རང་མཇིང་པ་ལ་ཡར་གྲི་བཙུགས་ནས་འགྲོ་བསྡད་མཁན་གྱི་མི་དེ་འདྲ་རེད་དོ། སོང་ཙང་འདི་ཚོ་དྲན་འདི་ཚོ་ད་དེ་རིང་ནས་བཟུང་ནས་ངས་འགོ་བཙུགས་ཡ་ཡིན་ད། རེད་བ། གང་ཟེར་ན། ད་ཁྱེད་རང་ཚོ་གིས་ང་འདྲ་བོ་མི་གཅིག་དུས་རྟག་ཏུ་དམའ་ས་ཟིན་བྱས་མི་དཀྱུས་མ་ཡིན། དམའ་ས་ཟིན་བྱས་ག་རེ་ཡིན་ན་གྱོང་གཅིག་འཁྱེར་ན་འཁྱེར་དགོས་ངེས་ཀྱི་མི་གཅིག་ཡིན་བྱས་ནས་འགྲོ་བསྡད་མཁན་འདི་དམའ་ས་ཟིན་ནས་བསྡད་བཅུག་གི་ཡོད་མ་རེད་ར། ཁྱེད་རང་ཚོ་གིས་ད་བྲོས་ཡོང་གི་ཡོད་རེད། དམག་ས་ལ་ཡར་བྲོས་ཡོང་གི་ཡོད་རེད། སོང་ཙང་དམག་ས་དཀྱིལ་ལ་སླེབས་ཚར་ན་ཨ་ནི་དམག་ས་གཡུག་བྱས། དམག་ས་ནས་ཡར་ཕྱིར་འཐེན་བརྒྱབ་བྱས་དེ་མེད་ན་དམག་ས་དཀྱིལ་ལ་བཞག་བྱས་ཨ་ནི་མགོ་བཏགས་ཞུ་མཁན་གྱི་མི་གཅིག་རྩ་བ་རང་ནས་མེད། ང་རྩ་བ་རང་ནས་མེད་རེད་བ། ད་རིང་འདིའི་ནང་ལོགས་ལ། མི་སྒེར་གཅིག་གིས་ངས་ད་ལྟ་བར་དུ་ནང་ལོགས་ལ་བོད་སྤྱི་པའི་གི་སྐད་ཆ་ཅིག་བཤད་ནས་འགྲོ་ཡོང་དུས་ཙམ་པ་སྤྱི་པའི་སྐད་ཆ་དེ་སྒེར་ནང་ལོགས་མར་ཅིག་བསྒྱུར་བྱས། སྒེར་གྱི་གནད་དོན་ཅིག་ནང་ལོགས་ལ་འཁྱེར་ཡོང་གི་ཡོད་ན། སྒེར་གྱི་གནད་དོན་སྒང་ནས་ང་འདྲ་བོ་བྱས་ན་སྒེར་གྱི་གནད་དོན་སྒང་ནས་གྱོང་འཁྱེར་ཐུབ་མཁན་ཅིག་དང་། ཨ་ནི་བརྙས་བཅོས་འཁྱེར་ཐུབ་མཁན་གྱི་མི་རྩ་བ་རང་ནས་མེད། དེ་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། ངས་ཁ་སང་གི་བརྙན་ཐུང་མདང་དགོང་གི་བརྙན་ཐུང་ནང་ལོགས་ལ་བཟའ་ཚང་གཉིས་ཀྱི་སྐོར་ནང་ལོགས་ལ་ཞུས་པ་རེད་བ། སྤྱིར་བཏང་བྱས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན་ངས་དུས་རྟག་ཏུ་རྒྱ་ཆེ་བོད་མི་མང་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་ཁོ་རང་ཚོ་གི་མངོན་འདོད་ག་རེ་ཡོད་མེད་དེ་ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་བསྡད་མཁན་བོད་མི་ཚོ་ལ་ཡ་གཉིད་སྤྲོད་ཡ་གི་ལས་འགན་བྱེད་ཡ་དེ་ངའི་ ངེད་ཀྱི་འདི་ལས་འགན་རེད། འདི་ངས་བྱེད་ཐུབ་ཀྱི་རེད། ངས་འདི་བྱེད་ཀྱི་ཡིན་བྱས་ནས་བཤད་པ་ནང་བཞིན་ཅིག་གི་ད་ལྟ་ཐོག་ཏུ་སྒེར་གྱི་གནས་ཚུལ་ཅིག་སྒང་ལོགས་ལ་མི་སྒེར་ཅིག་གི་ཚོགས་པ་ཅིག་སྒང་ལོགས་ལ་མར་བབས་བྱས་ད་ལྟ་བར་དུ་ནང་ལོགས་ལ་སྐད་ཆ་བཤད་མ་མྱོང་། སྐད་ཆ་དེ་ནི་མི་མང་པོ་ཅིག་གིས་ང་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་རེད་བ། ལྷག་པར་དུ་རྣམ་པ་ཚོ་གིས་མིག་བཙུམ་ནས་འོས་བླུགས་བཞག་པའི་རྐྱེན་འདི་ག་འདྲ་ག་འདྲ་རྐྱེན་འཕྲད་ཀྱི་འདུག་ཁ་ཡོད་ལག་ཡོད་ལ་ང་ཚོ་སྐར་མ་2་རིང་ག་རེད་བ། 100%་མ་ཡོང་ན་དགོངས་དག་ད་རིང་གི་འཕྲིན་གཏོང་འདི་གང་མང་མང་བརྒྱུད་སྐུར་བྱས་ན་བྱས་བཞག་རོགས་གནང་། ཨ་ནི་ལྷག་པར་དུ་རྣམ་པ་ཚོ་སྐར་མ་2་རིང་ག་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་ནས་རེད་བ། ད་ལྟའི་སྐབས་ནང་ལོགས་རྣམ་པ་ཚོ་གིས་མིག་བཙུམ་ནས་འོས་ཤོག་རྐུ་མ་བརྒྱབ་ནས་མགོ་སྐོར་བསླུ་བྲིད་འོག་ན་མི་མང་ཁྲིད་བྱས་འོས་ཐོབ་བཞག་པའི་སྲིད་སྐྱོང་སྒང་ལ་སྐད་བཞག་མཁན་མི་འདི་ག་འདྲ་རེད་ཅིག་འདུག་ངས་མང་པོ་ཅིག་བཤད་དགོས་ཡིན་ན་ད་རིང་འདི་ནང་ཅིག་རྡོག་རྡོག་ཅིག་བཤད་ཀྱི་ཡིན་ད། ར། ང་འདྲ་བོ་མི་གཅིག་གིས་འདི་གསེར་རེད་ལབ་པ་ཡིན་ན་གསེར་ཡིན་པ་ཁྱབ་དགོས་ཀྱི་ཡོད་པ་གལ་ཡོད་མ་རེད། ར། འདི་གསེར་མ་རེད། ར། ད་ག་ནང་བཞིན་ཅིག་གིས་ངེད་ཀྱི་དོན་རྡོག་པོ་ག་རེ་ལབ་དགོས་རེད། ངས་སྐད་ཆ་ཚིག་སྐམ་པོ་ཅིག་མ་བིན་ཅིག་བཤད་ཀྱི་ཡོད་ན། ཨ་ནི་དེ་ལ་ཡ་ཞིབ་པོ་ཞིབ་པོ་ཧང་སང་ཡ་འདི་འདྲ་གལ་ཡོད་མ་རེད། གང་ཟག་ང་མི་དཀྱུས་མ་ཅིག་རེད། མི་དམའ་ས་ལ་བསྡད་བྱས་མི་མང་ལ་གདོང་པ་ཡར་བཏགས་བྱས་བསྡད་བསྡད་མཁན་གྱི་མི་ཅིག་རེད་ར། ཁྱེད་རང་ཚོ་གིས་མིག་བཙུམ་འོས་ཤོག་རྐུ་མ་བརྒྱབ། མི་མང་མགོ་སྐོར་བསླུ་བྲིད་འོག་ལ་ཁྲིད་བྱས་སྲིད་སྐྱོང་སྒང་ལ་སྐད་བཞག་མཁན་མི་འདི་གིས་མ་བིན་ཁ་དང་སྣ་ཁུག་གཉིས་ཀྱི་བར་དུ་ན་མ་བིན་ག་འདྲ་བཤད་ཀྱི་འདུག 2018་ལོ་ནང་ལོགས་ལ་དེབ་ཐེར་དཀར་པོ་གི་ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་། དེའི་སྐབས་ཀྱི་བཀའ་ཤག་སྐབས་15་གི་ལན་འདེབས་བྱས་ཡོད་མ་རེད། མི་མང་གི་ལ་ཁ་རྗེན་པ་ཁོ་རང་མ་བིན་བཤད་ཀྱི་འདུག་ང་རང་ཚོ་ཧྥ་རན་སི་ནང་ལ་བཞུགས་བསྡད་མཁན་ད་ལྟ་ཧྥ་རན་སི་ནས་ཕར་ཁེ་ན་ཌ་ལ་གནས་སྤོས་བྱས་བཞག་མཁན་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསལ་བཤད་ཏག་ཏག་ཁོ་རང་དཔང་རྟགས་ཁོ་རང་མར་བཏོན་སོང་། 2018་ལོ་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་དང་དབུས་པའི་བཀའ་ཤག་སྐབས་15་གི་ལན་འདེབས་བྱས་པ་དེ་དེའི་སྐབས་ནང་ལ་ད་ལྟ་ཁྱེད་རང་ཚོ་གི་ཁྲིམས་དཔོན་རྐུ་མ་ཇག་པ་རྫུན་མ་དྭགས་པོ་བསོད་ནམས་ནོར་བུ་ཕྱི་དྲིལ་གྱི་དྲུང་ཆེ་ཡིན་པ་དང་དེའི་སྐབས་ནང་ལོགས་ལ་སྐུ་ངོ་ཟླ་སྒྲོན་ཤར་གླིང་ལགས་ཀྱིས་དེབ་ཐེར་དཀར་པོ་གི་ལན་འདེབས་བསྐྱོན་ཚར་འདུག་བ། ད་ལྟ་ཁོ་རང་གིས་ལན་འདེབས་བྱས་ཡོད་མ་རེད་ཟེར་མི་མང་ལ་ག་འདྲའི་མ་བིན་བཤད་ཀྱི་འདུག་དེ་འདྲའི་མི་གཅིག་ཁྱེད་རང་ཚོ་གི་ལག་པ་ཐལ་མོ་རྒྱག་བྱས་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་པོ་ལྷོད་ལྷོད་ལྷོད་ཐུགས་ལྷོད་པོ་བྱས་ནས་ཞུ་ཡ་གི་གོ་སྐབས་གནང་གི་རེད་དང་། ད་འདི་དགོངས་པ་བཞེས་ཡ་རེད། ད་དེང་སང་མང་པོ་ཅིག་ངས་གང་ཐུབ་ཐུབ་ཅིག་གི་ངོ་དེབ་ནང་ལ་རེད། སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་ཡོང་དུས་སྐྱབས་མགོན་རིན་པོ་ཆེའི་མཚན་འབོད་ཡ་དེ་ཉུང་རུ་བཏང་གི་ཡོད། དགོངས་དག་ཞུ་ཡ་ཡིན། གང་ལྟར་ཁྱོད་རང་ཚོ་གིས་ཁྱེད་རང་ཚོ་ཟེར་ཡོང་དུས་ཙམ་པ་མིག་བཙུམ་ནས་འོས་ཤོག་བླུག་མཁན། འོས་ཤོག་རྐུ་མ་རྒྱག་བྱས་འོས་ཤོག་སྒམ་སྦུག་ལ་འཕེན་མཁན། མི་མང་དཀྱུས་མ་གཅིག་ཅི་གང་ཧ་མ་གོ་མཁན་ལ་མགོ་སྐོར་བསླུ་བྲིད་བྱས་བྱས་ཁོ་རང་སྒང་ལོགས་ལ་འོས་ཤོག་བླུག་བཅུག་མཁན་དེ་ཚོ་དྲན་གི། ཁྱེད་རང་ཚོ་གི་སྔོན་བརྡའི་སྐབས་ན་བསམ་བཞག་པ་ནང་བཞིན་ཁྱེད་རང་ཚོ་གི་ཨ་ནི་ད་ལྟའི་སྐབས་ནང་ལ་བདམས་ཐོན་བྱས་པ་འདི་གི་ཕྱག་ལས་གནང་གི་འདུག་དང་གནང་གི་མི་འདུག་འདི་དགོངས་པ་བཞེས་ཡ་རེད་ཞེས་ནས་ཞུ་ཡ་ཡིན་ན་རེད་བ། འདི་ངས་ངེས་པར་དུ་འདི་ཅིག་བཤད་ན་བསམ་ས་རུ་དྲན་གི། སོང་ཙང་ད་རིང་གི་འཕྲིན་གཏོང་འདི་ཨ་ནི་ངས་གི་ངོ་དེབ་ནང་ལོགས་ལ་ཀང་ར་རྫོང་གི་ཉེས་རྡུང་པ་གི་ཨ་ནི་ས་གནས་ཀྱི་དཔོན་པོ་ཆེ་ཤོས་SP་གི་ཨ་ནི་ཡི་གེ་བཏང་བཞག་རྒྱུ་གི་ཡིག་ཆ་བཞི་ལྔ་ཅིག་འདུག་བཀྲམ་ཡོད། ད་འདི་ངས་གི་ད་ལྟ་འདི་ཡིན་ད། སྔོན་འགྲོའི་གི་མཛད་རིམ་ཡིན་ད། སྔོན་འགྲོའི་གི་མཛད་རིམ་འདྲ་པོ་ཅིག་རེད་བ། ཡིག་ཆ་འདི་ཐོན་འོང་རྗེས་འོས་བསྡུ་འགན་འཛིན་ཚོ་མར་ས་སྟེང་ལ་བབས་བྱས་ལག་ལེན་འཁེལ་ཐུབ་པ་དང་། ཡིག་ཆ་འདི་མཐོང་རྗེས་སྤྱི་འཐུས་ཟླ་བ་ཚེ་རིང་ཁོ་རང་དང་དུ་ལེན་ནས་རྩ་དགོངས་ཞུ་ཡ་ལ་སོགས་པ་བྱུང་བ་ཡིན་ན་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། དེ་མེད་པ་ཡིན་ན་དེ་ལས་ལྷག་ཅིག་གི་ཡིག་ཆ་འདི་ཚོ་ཨ་ནི་ད་ལྟ་སྔོན་འགྲོ་རེད། སྔོན་འགྲོ། དངོས་གཞིའི་སྐབས་ནང་ལོགས་ལ་ག་ལེ་ག་ལེ་མར་སླེབས་ཡོང་དགོས་རེད་ད་རེད་བ། དེ་སླེབས་ཡོང་ཡ་དེ་ངས་ཀྱིས་འདི་འདྲ་བྱེད་འདོད་ཡོད་པ་དང་ང་མི་དེ་གམ་ཅིག་གི་གནས་ཚད་མར་བབས་བཞག་པ་མི་འདི་འདྲ་རྩ་བ་རང་མེད། ཡིན་ན་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་དྲང་པོ་ཅིག་ཟུར་ཅིག་ལ་བཞག་རྫུན་མ་ཅིག་ཟུར་ཅིག་ལ་བཞག་ཡོང་དུས་ཙམ་པ་རྫུན་མ་འདི་གི་རེད་བ། ལས་ཀ་ལས་ཕྱོགས་དང་འབྲེལ་ཀ་ཚ་ཕྱོགས་འདི་མང་དྲགས་ནས་དྲང་པོ་འདི་ཨ་ནི་བསམ་ཤེས་རྐྱང་རྐྱང་བྱས་ནས་ཕངས་བསྡད་ཀྱི་ཡོད་པའི་བཟོ་འདྲ་མཐོང་ཡོང་། དྲང་པོ་འདི་ཚོ་གྲས་འདི་ཚོ། སོང་ཙང་ད་རིང་དྲང་པོ་འདི་ཚོ་བསམ་ཤེས་བྱས་ནས་ཕངས་བསྡད་མཁན་འདི་ཚོ་སྒང་ལོགས་ལ་རྒྱབ་རྟེན་གྱི་རྒྱབ་ཕྱོགས་ཀྱི་རྩིས་གཞི་འདི་ ཡིག་ཆ་འདི་ཚོ་བཀྲམ་གྱི་ཡོད་པ་མ་གཏོགས། ཁོ་རང་སྒེར་གཅིག་གི་ལྟོ་གོས་དང་ཁོ་རང་སྒེར་གཅིག་གི་གནས་སྟངས་གཅིག་སྒང་ནས་རྩ་བ་རང་ནས་ཡིག་ཆ་འདི་ཚོ་བཀྲམ་རྗེས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ནས་དེ་རིང་གི་མི་རིགས་གཅིག་རྒྱལ་ཁབ་གཅིག་ཨ་ནི་རྩ་དོན་གཅིག་སྔོན་ལ་དང་དང་པོ་འགན་འཛིན་ལྷན་ཁང་འདི་གི་འགན་འཛིན་ཅིག་ཡིན་པའི་ཆ་ནས་སྒེར་གྱི་འདི་འདྲའི་སྒང་ལ་བབས་བྱས་བཤད་བཞག་པ་རྩ་བ་རང་ནས་མེད། འདི་ཡང་གཙང་མ་བཟོས་ན་བསམ་བསམ་རེ་སྤྲད་སོང་རེད་བ། དེ་དང་ཞོར་དེ་ལ། ད་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། སྐུ་ངོ་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་ལོ་10་ནང་ལོགས་ལ་ཕྱག་ལས་གནང་ཕྱོགས་དང་། ལོ་10་ནང་ལོགས་ལ་ཁོ་རང་གི་མི་མང་གི་ཨ་ནི་ལྟ་གྲུབ་དང་མི་མང་གི་ཨ་ནི་མངོན་འདོད་འདི་འདྲའི་སྒང་ལོགས་ལ་ཕྱག་ལས་གནང་ཕྱོགས་འདི་འདྲའི་བསམ་བློ་བཏང་བྱས། མི་མང་མང་པོ་གིས་ལོ་10་རྒྱབ་ལོགས་ལ་མར་ཕྱིན་བྱས་བསམ་བློ་བཏང་བསྡད་མཁན་འདི་འདྲའི་མང་པོ་ཅིག་ཡོད་རེད། རེད་བ། སོང་ཙང་གལ་ཡོད་མ་རེད། ང་རང་ཚོ་མི་མང་ཅིག་རེད། མི་ཅིག་རེད། རེད་བ། མི་ཅིག་ཡིན་ཚར་བའི་རྗེས་ལ་ཅིག་ཡོད་རེད་བ། ཤེས་སོང་། མི་ལ་ནོར་འཁྲུལ་ཡོད་རེད། ཤིང་ལ་བརྗེད་པ་ཡོད་རེད། དེ་ག་ནང་བཞིན་ཅིག་གི་སོང་ཙང་ང་ཚོ་སྐབས་ན་ནི་ལྷན་ཅིག་བསམ་བློ་བཏང་སྟངས་ཐོག་ནས་ནོར་འཁྲུལ་ར་བོ་བྱུང་རྗེས་ང་ཚོ་ལྷོད་ཡངས་ར་བོ་ཕྱིན་པ་རེད། གལ་ཡོད་མ་རེད། ཁོ་ནོར་འཁྲུལ་ཕྱིན་ཡོད་པ་འདི་གིས་ནོར་འཁྲུལ་འདིའི་སྒང་ནས་སློབ་སྦྱོང་ཅིག་ལེན་བྱས་མ་འོངས་པ་ཨ་ནི་ང་རང་ཚོ་ནོར་འཁྲུལ་འདིའི་གྲས་འདི་ཚོ་མ་བྱེད་པ་བྱེད་ཡ་འདི་ང་རང་ཚོ་གི་ཨ་ནི་སོ་སོ་གི་ད་འདི་ག་རེ་བྱེད་དགོས་རེད། མི་གཅིག་ཡིན་པའི་གི་མཚན་ཉིད་ཚང་གི་ཡོད་རེད་བསམ་ས་རུ་དྲན་གི་ཡོད། སོང་ཙང་2019་ལོ་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ཁ་ཕུ་རུ་གང་གི་ཇ་ཕོར་པ་གང་གི་ང་ལ་ཡ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ཇ་ཕོར་པ་གང་སྤྲད་མ་མྱོང་། ངས་ཀྱིས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཕར་ཇ་ཕོར་པ་གང་སྤྲད་མ་མྱོང་། ང་རང་གཉིས་གདོང་དང་གདོང་གཏུག་བྱས་ཉི་མ་གཅིག་སྐར་མ་གཅིག་སྐད་ཆ་བཤད་མྱོང་མེད། ཡིན་ན་སྐབས་དེ་དུས་ནས་ད་ལྟའི་གི་སྲིད་སྐྱོང་ཅོ་མིང་འདུག་གི་ཨེ་འདྲས་ཅིག་བྱེད་ཀྱི་རེད་ཨ། སྤྱི་ཚོགས་ཨེ་འདྲས་ཅིག་གོ་ལོག་རྩོད་ཀྱི་རེད་ཨ། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་འདྲས་ཅིག་བཟོ་གི་རེད་ཨ་བསམ་པ་གི་སོ་སོ་ལ་གདེང་སྤོབས་དང་ཡིད་ཆེས་གཙང་མ་ཡོད། སོང་ཙང་དེའི་སྐབས་ནས་ཁོ་རང་ཅོ་མིང་འདུག་ལ་ཡ་དགག་པ་རྒྱག་པ་དང་ད་ལྟའི་སྐབས་ནང་ལོགས་ལ་ག་རེ་ཟེར་བ་རེད། དེའི་སྐབས་ནང་2019་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་བྱས་ནས་འགྲོ་དགོས་ཡ་རྒྱུ་མཚན་འདི་དེ་འདྲའི་ཅིག་གི་མི་མང་ལ་ཡ་དེ་དུས་ནས་དངོས་གནས་དྲང་གནས་སོ་སོ་གི་དཀའ་ལས་ཞེ་པོ་རྒྱག་ཡ་ལོ་གཅིག་རིང་ག་ཡིན་ན་སྐབས་དེ་དུས་སྟོང་ཕྲག་ལྔ་ཅིག་མི་མང་གིས་ཨ་ནི་ངེད་ཀྱིས་མར་བཤད་བཞག་པ་འདི་ལ་ཚོར་བ་དང་ངེད་ཀྱིས་མར་བཤད་བཞག་པ་འདི་ལ་ཡིད་ཆེས་རྙེད་མ་ཐུབ་པ་གི་གནས་ཚུལ་ར་བོ་ཆགས་རྗེས་ཨ་ནི་ངེད་ཀྱི་འོས་མི་འདི་ད་རེས་སྲིད་སྐྱོང་སྒང་ལ་སླེབས་ཐུབ་མ་རེད། སོང་ཙང་ད་ད་རིང་གི་གནས་ཚུལ་གཅིག་མཉམ་དུ་ལ་ཡང་ངས་མཐུད་ནས་ག་རེ་བཤད་འདོད་བཤད་ཀྱི་འདོད་པ་ར་བོ་བྱུང་ལ། ད་ལྟའི་སྐབས་ནང་ལ་ང་འདྲ་བོ་བྱས་རྣམ་པ་ཚོ་མདུན་ལ་ཡར་གདོང་པ་སྟོན་བྱས་སོ་སོ་གི་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་བསྡད་ཡ་འདི་ཚོ་ཚང་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་གི་དེའི་སྐབས་ཀྱི་དངོས་གནས་མི་ཐོག་རྒན་པ་དེ་ཚོ་གི་སྐུ་ལས་བསྐྱོན་བྱས་ཁོ་ཚོ་གི་རྒྱ་གར་ས་ཆ་ཡི་ག་ས་ག་ནང་ལོགས་ལ་བོད་གཞུང་སློབ་གྲྭ་བཙུགས་བྱས་སློབ་གྲྭ་དེ་གི་ངོས་ནས་ག་རེ་ཟེར་བ་རེད། སོ་སོ་ལ་སློབ་གྲྭ་དེ་གི་ལས་བྱེད་ཚོ་གི་སོ་སོ་ལ་ཁྲ་ལ་ཁྲམ་པོ་ཅིག་གི་སློབ་སྦྱོང་སྤྲད་པ་གི་རྐྱེན་གྱིས་ད་རིང་ང་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་བཤད་ཡག་གི་ནུས་པ་དང་ལྡན་བཤད་ཡག་གི་ཅིག་གི་ག་རེ་ལབ་དགོས་རེད། སྤོབས་པ་འདྲ་བོ་ཅིག་དེ་འདྲས་སླེབས་བསྡད་ཀྱི་ཡོད། སོང་ཙང་དེའི་སྐབས་ཀྱི་ལས་བྱེད་དང་དེའི་སྐབས་ཀྱི་ཨ་རིའི་དགེ་རྒན་ཚོ་དང་ཚང་མ་ལོགས་ལ་དངོས་གནས་དྲང་གནས་གུས་བརྩི་ཡོད། དུས་རྟག་ཏུ་བརྗེད་མེད། སེམས་པ་ནང་ལ་དུས་རྟག་ཏུ་བཞག་སྡོད་མཁན་གྱི་མི་ཅིག་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་དགོས་ཡ་གཅིག་ནང་ལོགས་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། སློབ་སྦྱོང་འདི་གལ་ཆེན་པོ་ཞེ་པོ་རེད། སློབ་སྦྱོང་འདི་ཡོད་པ་ཙམ་མིན་པ་བྱས་སློབ་སྦྱོང་གི་བེད་སྤྱོད་བཏང་སྟངས་ཅིག་རེད་བ། སློབ་སྦྱོང་འདི་ཡོང་ས་འདི་ག་བ་ནས་ཡོང་རེད། སློབ་སྦྱོང་འདི་རག་ས་འདི་ག་བ་ནས་རག་རེད། སློབ་སྦྱོང་སྤྲད་མཁན་གྱི་དམིགས་ཡུལ་འདི་ག་རེ་རེད་འདུག་རེད་བ། ང་རང་ཚོ་རྒྱ་གར་ནང་ལ་སླེབས་བྱས་ཟུར་དུ་སློབ་གྲྭ་བཙུགས་ཡ། ཟུར་དུ་དགོན་པ་བཙུགས་ཡ། ཟུར་དུ་གཞིས་ཆགས་བཙུགས་ཡ་འདི་ང་ཚོ་གི་མི་རིགས་ཀྱི་ངོ་སྤྲོད་མ་ལབ་ཡ་དང་མི་རིགས་ཀྱི་གཤིས་ཀ་བཟང་པོ་འདི་མ་བརླག་ཡ་དང་མི་རིགས་ཀྱི་ང་རང་ཚོ་གི་ཅིག་མངོན་འདོད་འདི་མ་བརླག་ཡ་ཆེད་དུ་ནང་ལོགས་ལ་འདུག་ཁག་གསུམ་འདི་ཟུར་ཟུར་ལ་བཙུགས་པ་རེད་བ། དེའི་ནང་ནས་དམིགས་བསལ་གྱི་ང་རང་ཚོ་ཨ་ནི་ཟུར་ནང་ལོགས་ལ་སློབ་གྲྭ་བཙུགས་བྱས་སློབ་གྲྭ་འདི་ཐོན་ཚར་ནས་མ་འོངས་པ་ཨ་ནི་སོ་སོ་མི་རིགས་དང་སོ་སོ་རྒྱལ་ཁབ་དང་སོ་སོ་རྩ་དོན་འདི་དྲང་པོ་དྲང་བཞག་ཐོག་ནས་འདི་ཡིན་ད། དཔང་རྟགས་འདི་བདེན་པ་ཐད་ནས་འདི་ཡིན་ད། ང་ཚོ་དངོས་གནས་ལོ་རྒྱུས་ཐོག་ནས་བོད་འདི་རང་བཙན་ཡིན་པ་དང་ལོ་རྒྱུས་ཐོག་ནས་བོད་འདི་རྒྱ་མི་གི་འོག་ལ་མེན་པ་གི་འདི་འདྲའི་གི་འགྲེལ་བཤད་རྒྱག་ཐུབ་ཡ་གི་མ་འོངས་པ་ལ་བསམ་བློ་འདི་འདྲས་བཏང་བྱས་བཙུགས་བཞག་རྒྱུ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ཉི་མ་གཅིག་ལས་མེད་ན་དངོས་གནས་དྲང་གནས་ཁོ་རང་ཚོ་སོ་སོ་གི་རང་དབང་བྱས་བྱས་ང་ནང་བཞིན་འདི་འདྲས་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་འདུག་གདོང་བསྟན་བྱས་སྐད་ཆ་བཤད་ཡ་གི་གོ་སྐབས་ག་དུས་རོགས་ཅིག་རག་ཡོང་བསམ་བྱས་ དེ་འདྲའི་ཅིག་གི་གཞི་ལ་བཞག་ཅིག་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་ད་དུང་ཡིན་ན་མ་འོངས་པ་ལ་ཡིན་ན་བཤད་ནས་འགྲོ་བསྡད་ཡ་ཡིན། དེ་ཡིན་དུས་ཙམ་པ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ར་2018ནང་ལོགས་ལ། དངོས་གནས་དྲང་གནས་ཐབས་སྡུག་པ་ཅིག་ནང་ལོགས་ལ་ང་རང་ཚོ་མི་སྣ་སྐད་གྲགས་ཆེན་པོ་འདི་འདྲས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་ཅིག་གི་མི་འབོར་མང་པོ་འདི་འདྲས་འཛོམས་བྱས། ཨ་ནི་ཁོ་རང་ཚོ་གི་ཚོགས་པ་ལོ་མང་པོ་འཁོར་བའི་གི་དུས་ཚན་འདི་འདྲའི་ནང་ལོགས་ལ་ཕེབས་བྱས། ཨ་ནི་སྲིད་སྤྱི་གཉིས་དང་འོས་བསྡུ་དང་སྦྲགས་བྱས། བཀའ་མོལ་འདི་འདྲའི་མང་པོ་ཅིག་གནང་ཡོད་རེད། སོང་ཙང་དེའི་སྐབས་ཀྱི་བཀའ་མོལ་འདིའི་གནང་སྟངས་འདི་བལྟས་པ་ནི། སོང་ནི་ད་བར་དུ་ནང་ལོགས་ལ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དེ། འདི་གཅིག་བྱས་ཨ་ནི་རེད། ང་ད་དེ་སྒང་ལ་མང་པོ་ཅིག་འགྲོ་གི་མེད་རེད་བ། ཡང་ང་ཚོ་འཁྲུག་འགྲོ་ས་རེད། སོང་ཙང་། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་དོན་རྡོག་པོ་འདི་འོས་བསྡུ་འགན་འཛིན་བྱས། ཁྲིམས་ཞིབ་པ་གསུམ་པོ་རྫུན་མ་གསུམ་པོ་འདི་བྱས། ད་ག་ནང་བཞིན་གཅིག་གིས་དོ་བདག་ཁོ་རང་ལ། ད་ངས་ཡིག་ཆ་འདི་ཚོ་ཁྲ་ལི་མེ་མ་བཏང་ངའི་ངོ་དེབ་ནང་ལ་བཀྲམ་བཞག་ཡོད། ཁོ་རང་ཡ། འོས་བསྡུ་སྐབས་ནས་ཁྲིམས་ནང་ལོགས་ལ་ཁྲིམས་བདག་ཁྲིམས་བདག་ཁྲིམས་མཉམ་དུ་ལ་ཡོད་བཞག་མཁན་མི་གཅིག་ཨ་ནི་འོས་བསྡུ་འགན་འཛིན་གྱིས་ཁོ་རང་ཡ་སྤྱི་འཐུས་ལངས་ཡག་གི་གོ་སྐབས་ག་འདྲས་གནང་བ་རེད། ད་འོས་བསྡུ་འགན་འཛིན་གྱིས་དེའི་སྐབས་ལ་ང་ཧ་གོ་མ་སོང་། གཅིག་རེད་གཉིས་རེད་ཤེས་མདོག་ཁ་པོ་རེད། ད་ཡིན་ན་ད་ལྟ་ངེད་ཀྱི་ཡིག་ཆ་འདི་ཁྱེད་རང་ལ་ཡ། ལམ་ཁ་དེ་ཁྱད་མེད་མ་སོང་ལ་ལམ་ཁ་ཆུང་ཆུང་ཅིག་ངས་ཁྱེད་རང་བསྟན་བཞག་ཡོད། ཡིག་ཆ་འདི་ལ་གཞི་ལ་བཞག་ནས་ཁྱེད་རང་གིས་ད། དངོས་གནས་དྲང་གནས་གནས་ཚུལ་འདི་བདེན་པ་རེད་འདུག་དང་རེད་མི་འདུག་ཁྱེད་རང་སྔོག་ཡ་འདི་ཁྱེད་རང་གི་ལས་འགན་རེད། ཁྱེད་རང་སྔོག་ཚར་བའི་རྗེས་ལ་100%ཐམ་པ་གནས་ཚུལ་འདི། བཟང་སྤྱོད་ཅིག་སྒང་ལ་ཁྱེད་རང་ལ་རག་གི་རེད་མ་གཏོགས་ངེད་ཀྱི་ངན་སྤྱོད་ཅིག་སྒང་ལ་གནས་ཚུལ་འདི་འགྲོ་གི་རེད་དྲན་བསམ་བསམ་རྩ་བ་ནས་དྲན་གྱི་མེད། སོང་ཙང་འདིའི་སྐབས་ནང་ལོགས་ལ་ཁྱེད་རང་གིས་ཨ་ནི་ད་ལྟའི་གི་སྤྱི་འཐུས་ཟླ་བ་ཚེ་རིང་ཕྱིར་འབུད་ཏན་ཏན་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ད་ལྟ་བར་བརྒལ་ཚོགས་གཙོ་དང་མར་བརྒལ་ཚོགས་གཙོ་འདི་སྐད་ཆ་ཁོ་རང་ཡོད་མ་རེད། འདི་སྐད་ཆ་ཁོ་རང་ཡོད་མ་རེད། ཁོ་བར་བརྒལ་ཚོགས་གཙོ་ག་འདྲས་འཁེལ་གྱི་རེད། ཁོ་རང་མ་ཨ་ལས་སྤྱི་འཐུས་ཀྱི་ཐོབ་ཐང་ཡོད་མ་རེད། བར་བརྒལ་ཚོགས་གཙོ་སྐད་ཆ་ཕར་བཞག་ཤོག་ཕར་ཐག་རིང་པོ་སྐད་ཆ་རེད་རེད་བ། དེ་དང་མཉམ་དུ་ལ་ཨ་ད་ཟླ་བ་ཕུན་སྐྱིད་དང་། སྒྲོལ་མ་ཚེ་རིང་དང་མིང་ཆུ་རྡོ་རྗེ་དང་དངོས་གྲུབ་རྡོ་རྗེ་དང་ཁྱོད་ཚོ་མང་པོ་དྲན་འདི་ཚོ། ཟླ་བ་ཚེ་རིང་གི་གནས་ལུགས་གནས་སྟངས་འདི་ཆ་ཚང་ཧ་གོ་བསྡད་མཁན་གྱི་མི་གཅིག་ཡིན་ནས། ད་ལྟ་ཡང་ཁྱེད་རང་ཚོ་ཁ་ཚུམ་ནས་བསྡད་ནས་དབུས་གཙང་མི་མང་སྐྱོ་པོ། དབུས་གཙང་མི་མང་ལྷག་བསམ་ཅན། དབུས་གཙང་མི་མང་སྙིང་རྗེ། ཕྱོགས་ཆེ་ཁག་གི་འདི་དབྱེ་བ་མ་ཕྱེ་མཁན་འདི་འདྲའི་ལ་ཡང་མགོ་སྐོར་བཏང་བྱས། ཁྱེད་རང་ཚོ་ནག་ཉེས་ཆེན་པོ་ཁྱོད་རང་ཚོ་ལ་ཡོད་ད། ཁྱོད་རང་ཚོའི་ནག་ཉེས་འདི་མཉམ་དུ་འདྲ་འདྲ་གི་འདྲ་འདྲ་ཐོབ་ཐང་ཁྱེར་བསྡད་མཁན་གྱི་མི་གཅིག་ཡིན་ད་བྱས་ནས་འདི་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད་ད། རང་ད་རིང་འདིའི་ནང་ནས། དེ་དང་མཉམ་དུ་ལ་སྤྱི་འཐུས་22ཀྱི་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་མ་ཞུ་ཡ་འདི་དངོས་གནས་དྲང་གནས་ཁྱོད་རང་ཚོ་དཔའ་བོ་རེད་འདུག་དངོས་གནས་དྲང་གནས་དཔའ་བོ་རེད་བ། ང་ལས་ལྷག་ཙམ་ཅིག་གི་སྤྱི་འཐུས་22དེ་དཔའ་བོ་རེད་འདུག་ད་བྱས་ཙང་ཁྱོད་རང་ཚོ་ལ་ཡ་འཚམས་འདྲི་ཡོད། གུས་བརྩི་ཡོད་ཞུ་ཡ་ཡིན། ད་ག་རང་ཡིན་རྣམ་པ་ཚོ་ཚང་མ་ལོ་ལ། དེ་ནས་ངས་མདང་དགོང་གི་ཡང་ཡང་བསྐྱར་ངས་ཀྱི་ད་དེ་མཚམས་མ་བཞག་ངས་ལ་མདང་དགོང་ངས་འཕྲིན་གཏོང་འདིའི་ནང་ལོགས་ལ། ཨ་ནི། མི་དེ་གིས་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་མི་དེ་གིས་མཁར་དཀྱིལ་ནང་ལོགས་ལ་ལྕགས་པར་གཞུ་དགོས་རེད་ཟེར་མཁན་གྱི་བཟའ་ཚང་གཉིས་ལ་དེ་རིང་ཡང་ངས་དྲན་གསོ་ཡིན་ད་རེད་བ། ད་ལྟ་བར་དུ་ལ་ང་ཁ་རྒྱག་པོ་བཤད་ན་རེད། ག་རེ་བཤད་པ་རེད་ན་ངས་བོད་སྤྱི་པའི་སྒང་ལོགས་ལ། བོད་སྤྱི་པའི་སྒང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། སྒེར་གཅིག་གི་གནས་སྟངས་སྒང་ལོགས་ལ་ཉི་མ་གཅིག་སྐད་ཆ་བཤད་མ་མྱོང་། དོན་གྲུབ་ཀྱི་ནང་མི་འདི་རེད་ཤག་བཀྲ་ཤིས་ཀྱི་ནང་མི་འདི་རེད་ཤག་དཔའ་མོ་གི་ནང་མི་འདི་རེད་ཤག་ཟེར། ཉི་མ་གཅིག་སྐད་ཆ་བཤད་མ་མྱོང་། དེ་འདྲའི་སྐད་ཆ་བཤད་མཁན་གྱི་མི་གཅིག་ཡིན་པ་ཡིན་ན། 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་རེད་བ། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ལུགས་གནས་སྟངས་སྔོག་ནས་རྒྱུ་དང་། ཏན་ཏན། ཉི་མ་གཅིག་ལ་མེད་ན་ཉི་མ་གཅིག་ཁྱེད་རང་ཚོ་གིས་ངེད་ཀྱི་གནས་ཚུལ་ཧ་གོ་དགོས་ཀྱི་རེད། ད་བར་དུ་ནང་ལ་202500ཙམ་གྱི་ངའི་མི་དཀྱུས་མ་ཚོ་ལ་ཏན་ཏན་ཁོ་རང་རོགས་པ་བྱས་ཡོད་བསམ་ས་དྲན་གྱི་ཡོད་རེད་བ། ད་ཡང་ང་གི་འདི་རེད་ད། དེང་སང་ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ནས་ངས་འདི་འདྲས་རོགས་པ་བྱས་ཡོད། ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་ངས་འདི་འདྲས་རོགས་པ་བྱས་ཡོད་བྱས་ནས་བཤད་ནས་འགྲོ་ཡོང་དུས་ཡང་རྣམ་པ་ཚོ་གི་སེམས་པ་ནང་ལ་ག་རེ་དགོངས་ཀྱི་ཡོད་ན། ཁོ་ཡང་འབོར་བཤད་བཤད་ཀྱི་འདུག་ཆེ་འདོད་བྱེད་ཀྱི་འདུག་འདི་མིན་ད། ཁྱེད་རང་ཚོ་གི་མང་པོ་ཅིག་གི་དྲི་བ་སླེབས་ཀྱི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་ཁྱོད་རང་ག་རེ་བྱས་ཡོད་ཟེར་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མ་གཅིག་ལ་ང་རང་གི་ཐོག་ནས་ང་རང་གི་འཇོན་ཐང་དང་ང་རང་གི་ཡོང་ཁུངས་ཀྱི་ཐོག་ནས་2025ཚར་གཅིག་གཅིག་མི་མང་པོ་གཅིག་ལ་རེད་ད། ལོ་གཞོན་པ་རྒན་པ་བར་མ་ཚང་མ་ལོ་ལ་ཕན་ཐོགས་བྱས་ཡོད། ད་ཁྱེད་རང་ཚོ་བཤད་ད། ད་དྲི་བ་དྲི་མཁན་ཁྱེད་རང་ཚོ། ཁྱོད་རང་ཚོ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ཡོད། བོད་མི་རིགས་གཅིག་ལ་ག་རེ་བྱས་ཡོད། ཅོ་མིང་འདུག་ལ། 2019ལོ་ནང་ལོགས་ལ། རྒྱ་ནད་འདི་གི་རྐྱེན་པས་ཀྱི་མི་མང་མང་པོ་ཅིག་དཀའ་ངལ་འཕྲད་བསྡད་འདུག་ཁོ་རང་ཀེམ་གསུམ་པ་ནང་ལོགས་ལ་བསྡད་ཡོད་རེད། ཁོ་རང་གིས་ག་རེ་བྱས་ཡོད། དྲི་བ་ཡིན། དྲི་བ་ཡིན། མི་དཀྱུས་མ་ཅིག་ཡིན་པའི་ཐོག་ནས་དྲི་བ་ཡིན། དྲི་བ་བཀོད་ཡ་ངའི་ཐོབ་ཐང་རེད། ཁྱོད་རང་ཚོས་ང་ལ་དྲི་བ་བཀོད་རེད། ངས་ཁྱེད་རང་ཚོར་ལན་འདེབས་བྱས་ཡོད། རེད་བ། མི་སྒེར་གཅིག་གི་དོན་དག་ལ་འགྲོ་མཁན་ཡིན་ན་དེ་རིང་ངའི་བརྙན་ཐུང་འདི་ཚོ་ངས་སུ་སུ་ལ་རོགས་པ་བྱས་ཡོད། སུ་སུ་གིས་ང་ལ་ལན་འདེབས་ཚུར་བྱས་ཡོད་རེད། རོགས་པ་རག་སོང་ཨ་ཅིག་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལ་བཀའ་དྲིན་ཆེ། ཁྱོད་རང་ན་འདི་འདྲའི་གི་བརྙན་ཐུང་གཏམ་འདྲེས་པ་ཡིན་ན་བཀྲམ་བྱས་མེད་རེད། ངས་གི་ལབ་སོང་ཨ། ད་ལྟ་སོང་ཙང་ང་སྒེར་གཅིག་གི་མི་ཚེར་འགྲོ་གི་མེད། དེ་ཡང་ངས་མིང་ཆེ་མདོག་བྱས་འདུག་ལ་ངས་འདི་བཀྲམ་ནི་འགྲོ་གི་མེད། ཡིན་ན་ཁྱོད་རང་ཚོ་གནས་ཚུལ་མར་བྲིས་ཀྱི་བྲིས་ཀྱི་འགྲོ་བ་ཡིན་ན་ཏན་ཏན་ཉི་མ་གཅིག་ན་ཉི་མ་གཅིག་ཨ་མི་འདི་གི་སྐད་མི་སྐྱོ་པོ་འདི་འདྲ་ལ་འདི་བྱས་འདུག་ད་འདི་སྤྲད་འདུག་ད་དངོས་གནས་རེད་འདུག་ད་ཟེར་ངས་ཏན་ཏན་རྙེད་ཀྱི་རེད་དྲན་གྱི་འདུག་རེད་བ། རྩ་ནས་རྒྱུ་དང་ཏན་ཏན་རྙེད་ཀྱི་རེད་དྲན་གྱི་འདུག་འདི་ངས་པ་བ་མཐོན་པོ་སྒང་ནས་བཤད་ཀྱི་ཡོད། ད་ངས་བྱས་ཡིན་ཟེར་ནས་ཡུལ་མེད། ད་རིང་ཁྱེད་རང་ཚོ་གི་དྲི་བ་དྲི་དྲི་གཉིས་ཀྱི་དེའི་ནང་ནས་མི་དཀྱུས་མ་གཅིག་གི་དྲི་བ་འདི་དྲིས་པ་ཡིན་ན་ངས་གནད་འགག་རུ་བརྩིགས་མ་འདི་ནི་ངས་འདི་ནི་གཡུག་གི་རེད་བ། ཡིན་དུས་མི་དངོས་གནས་དྲང་གནས་དྲག་ངས་དྲག་ག་ནང་ནས་དྲག་ག་གི་བཀའ་མོལ་འདི་འདྲའི་ཅིག་གནང་བྱས་མཚན་འདི་འདྲའི་ར་བ་ཅིག་བསྐུར་ཡ་ཅིག་ང་ལ་ཟུར་དུ་ཡི་གེ་བཏང་ཡོང་དུས་ཁྱེད་རང་ཚོ་ལ་ལན་འདེབས་ཡིན་རེད་བ། ཏན་ཏན་བྱས་ཡོད་སོ་སོ་ངོས་ནས་ནི། ད་ཁྱེད་རང་ཚོ་ཨ་མདའ་འདུག་བ། ངས་གི་ཤེས་ཀྱི་འདུག་བ་མིང་མེད། ཁྱེད་རང་ཚོ་གི་ག་རེ་བྱས་ཡོད་ཟེར་བོད་པ་དཀྱུས་མ་ཅིག་ཁྱེད་རང་ཚོ་གི་བྱེད་ཡ་ཕར་བཞག་ནི་རེད་བ། སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་དང་བོད་སྤྱི་པའི་རང་སྒང་ལ་སྐད་ཆ་བཤད་མཁན་དེ་ཚོ་མ་རྡོག་རྫིས་སྙེམ་ཡ་དང་། འཛིང་པ་བཙིར་ཡ་གི་ཐབས་ཤེས་གནང་གི་འདུག་བ། ང་ན་ནི་སྤུ་གཏོར་བ་ནང་བཞིན་གཏོར་བྱས་ཨ་ནི་དེ་ཅིག་སོ་སོ་ལམ་ཁ་གཙང་མ་བཟོ་ཡ་གི་ཐབས་ཤེས་ར་བ་བཏང་གི་འདུག་བ། སོང་ཙང་ང་འདྲ་བོ་མི་གཅིག་ཁྱོད་རང་ཚོ་སྔས་མ་ནས་ལབ་ཀྱི་ཡོད། ལག་པ་ཐུག་ས་དེ་ནོར་རེད་ད། ར། ཕ་གང་ཚེ་ཡ་སྤྲེའུ་ཁམས་པ་གི་ཚེ་དོན་གྲུབ་ཀྱི་བུ་རྟ་མགྲིན་ཚེ་རིང་ལ་ཁྱེད་རང་ཚོ་ལག་པ་ཐུག་ར་ཐུག་ས་ནོར་བ་རེད་ད། ར། ལྕགས་ལ་ལྕགས་ལན་གཅིག་དང་ཟངས་ལ་ཟངས་ལན་གཅིག་སྤྲད་མ་ཐུབ་མཁན་སྤུ་གུ་གཅིག་རྩ་བ་རང་ནས་མེད་རེད་བ། དེ་འདི་གི་ལན་འདི་མ་སྤྲད་བར་དུ་ནང་ལོགས་ལ་རྩ་བ་རང་བསྡད་ཡ་མེད། ལན་འདི་སྤྲད་ཡ་གི་ཆེད་དུ་ལ་དུས་ཚོད་ག་ཚོད་ར་དགོས། དུས་ཚོད་འདིའི་ནང་ཁུལ་ནང་ལོགས་ལ་སོ་སོ་ལ་དཀའ་ངལ་ག་རེ་འདྲ་སྤྲད་པ་ཡིན་ན། དཀའ་ངལ་འདི་སྒང་ལོགས་ལ་གདོང་ལེན་བྱེད་ཐུབ་མཁན་གྱི་མི་གཅིག་ཡིན། དཀའ་ངལ་འདི་ཁས་ལེན་ཐུབ་མཁན་གྱི་མི་གཅིག་ཡིན། ཏན་ཏན་ཡིན་ད། མི་ཚེ་གང་ཚ། པ་ཕ་ཨ་མ་འདི་རེད་བ། ངས་ཁ་སང་ལོ་རྒྱུས་ཅིག་བཤད་པས། ངའི་པ་ཕ། ངའི་ཨ་མ་འདི། ང་རང་ཚོ་ལོ་10་11་སྐབས་ནང་ལོགས་ལ། ཉི་མ་གཅིག་གི་དུས་གཅིག་གི་ཁ་ལག་སྤུ་གུ་ཚོ་ལ་བལྟས་པ་ཡིན་ན། སང་ཉིན་གྱི་དུས་གཉིས་པ་གི་ཁ་ལག་ག་འདྲས་ཐབས་ཤེས་བཏང་དགོས་ཨ་བསམ་ས་གི་པ་ཕ་འདི་འདྲས་ཀྱི་སྤུ་གུ་ཅིག་དཀའ་ངལ་འདི་འདྲའི་ནང་ནས་འཚར་ལོངས་ཆགས་རྒྱུ་གི་སྤུ་གུ་ཅིག་ཡིན། ང་། དེའི་སྐབས་ནང་ལོགས་ལ་ངའི་པ་ཕ། གང་ཚེ་སྤྲེའུ་ཁམས་པ་ཚེ་དོན་གྲུབ། ལྟ་བ་ག་འདྲས་འདྲ་བོ་ཅིག་ཡོད་ཀྱི་རེད། དེའི་སྐབས་ནང་ལོགས་ལ་བཙན་བྱོལ་གཞུང་ནང་ལོགས་ལ། ང་མི་སྐྱོ་པོ་ཡིན། ང་ལ་རོགས་པ་བྱེད་རོགས་བྱས་བྱས་བྱས། གཞུང་ལ་ག་དུས་ཅིག་ཕུ་སུ་དོག་པོ་བཟོས་ཡོད་མ་རེད། ཁོ་རང་ཁོ་རང་གི་མི་ཚེ་སྒང་ལོགས་ལ། ཁོ་རང་ཁོ་རང་དཀའ་ལས་བརྒྱབ་ནི། ཁོ་རང་མ་གྲོངས་བར་དུ་ནང་ལོགས་མ་གྲོངས་བར་དུ་ནང་ལོགས་ལ། ཁོ་རང་གི་སྤུ་གུ་ཚོ་ལ་ཁ་ལག་བཙགས་བྱས་དཀའ་ངལ་འདི་དང་གདོང་ལེན་བྱས་བྱས་འགྲོ་མཁན་གྱི་མི་གཅིག་རེད། དེ་འདྲའི་གཅིག་གི་སྤུ་གུ་གཅིག་ཡིན་ང་། ཁྱེད་རང་ཚོ་ལ་ངོ་སྤྲོད་ཡིན་ར། བསམ་ཤེས་བྱེད་མ་ཤེས་མཁན་མི་རྩ་བ་རང་ནས་མེད། ར། དེ་འདྲའི་ཁོ་རང་ཅིག་གི་ངོས་ནས་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན། དཀའ་ངལ་ལ་ཡ་ཁ་གཏད་བཅག་ཐུབ་མཁན་མི་ཅིག་ཡིན། སོང་ཙང་ལག་པ་ཐུག་ས་དེ་ཁྱེད་རང་ཚོ་ནོར་བ་རེད་ད། ད་རེས་འདི་ཁྱེད་རང་ཚོ་གི་དམག་དུང་དང་ཁྱད་མེད་དེ་ངས་ཁ་སང་སྔས་མ་ནས་མཐོང་མ་བྱས། དམག་དུང་དང་ཁྱད་མེད་དེ་ཁྱེད་རང་ཚོ་གིས་ཕུལ་བ་རེད་ད། ངས་ཕུལ་རྒྱུ་མ་བྱུང་ད། ངས་རྩ་བ་རང་ནས་ཕུལ་རྒྱུ་མ་བྱུང་། ང་བོད་སྤྱི་པའི་གི་ལྷག་པར་དུ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་མི་གཅིག་གིས་བོད་པའི་ནང་ཁུལ་ནང་ལོགས་ལ་དམག་དུང་བུས་བྱས་དམག་རྒྱག་མཁན་གྱི་མི་རྩ་བ་རང་ནས་མེད། དངོས་གནས་མེད་རེད་བ། ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་མི་གཅིག་ཡིན། ལས་རྒྱུ་འབྲས་བརྩི་ཐུབ་མཁན་གྱི་མི་གཅིག་ཡིན། སོང་ཙང་ངའི་ངོས་ནས་ནི་དམག་དུང་བུས་བྱས་བོད་པ་གཅིག་གིས་གཅིག་གི་ནང་ཁུལ་ནང་ལོགས་ལ་དམག་རྒྱག་ཡས་ཀྱི་དམག་དུང་འདི་ངས་ཕུལ་ཡོད་མ་རེད་ད། ཁྱེད་རང་ཚོ་གི་དམག་དུང་འདི་ཁྱེད་རང་ཚོ་གིས་ཕུལ་བ་རེད་བ། དམག་དུང་འདི་ཕུལ་ཚར་བའི་རྗེས་ལ་དམག་ས་གཡུག་དམག་ས་དཀྱིལ་ལ་ཡར་མགོ་སྒུར་སྒུར་བྱས། དེ་གི་དེ་འདྲའི་གི་མི་རྩ་བ་རང་ནས་མེད། ངས་འདི་ཞུ་གི་ཡོད་ད། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། ར། ག་བ་གཏུག་པ་ཡིན་ན་རེད། ག་བ་ག་འདྲའི་གནས་ཚུལ་ག་འདྲའི་ཅིག་ལ་གཏུག་པ་ཡིན་ན་རེད། ཉི་མ་མང་པོ་ཅིག་ཁ་ལག་ཟ་ཡ་མ་རག་ནས་ལྷག་བསྡད་པ་ཡིན་ན་རེད་ར། ངེད་ཀྱི་སྨྲ་བརྗོད་རང་དབང་འདི་ཁྱེད་རང་ཚོ་གི་ནམ་ཡང་བཀག་ཐུབ་ཀྱི་མ་རེད། ནམ་ཡང་། དབུགས་ཡོད་ན་འདྲ་དབུགས་མེད་ན་འདྲ་ང་བཤད་དགོས་ངེས་ཀྱི་མི་ཅིག་ཡིན། འདི་ལྟ་བ་ལངས་ཕྱོགས་འདི་ངེད་ཀྱི་ག་དུས་བཅས་འགྱུར་བ་འགྲོ་གི་མ་རེད་ཅེས་ནས་བཤད་ཡིན། ལགས་སོ། ཐུགས་རྗེ་ཆེ་གནང་ནི་བཀའ་དྲིན་ཆེ། ཚང་མ་ལོ། རེ་བ་ཡོད། མགྱོགས་པོ། འོས་བསྡུ་འགན་འཛིན་ངོས་ནས་ནི་ལག་ལེན་འཁྱེར་བྱས་གནས་ཚུལ་བཟང་པོ་ཅིག་གོ་ཡ་གཅིག་དང་། དེ་མེད་ན་བཟང་སྤྱོད་ཀྱི་ཐོག་ནས་ཡང་ཡི་གེ་ཚིག་གི་བེད་སྤྱད་ཉན། བཟང་སྤྱོད་ཀྱི་ཐོག་ནས་སྤྱི་འཐུས་ཟླ་བ་ཚེ་རིང་གི་རྩ་དགོངས་ཞུ་བའི་གི་ གནས་ཚུལ་འདི་འདྲའི་གང་མགྱོགས་མགྱོགས་གོ་བའི་གི་ཉེན་ཁ་ཡོད་རེད། ད་ཡང་འདི་ཡང་ང་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་ཅིག་ཡོད་རེད་བ། ཨེག་ཊར་འདི་འདྲའི། འདི་ཡང་ང་རྨོངས་འཆར་མིན་ད། ཡང་འདི་ཡང་ངས་ཁ་ཡོད་ལག་ཡོད་ལ་ཞུ་གི་ཡོད། བ་ལེ་བ་ལེ། དེ་དུས་ང་ཚོ་ད་རྒྱ་གར་གྱི་བརྙན་ཐུང་འདི་འདྲའི་ནང་ལོགས་ལ་རྩེད་མོ་རོ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀི་རི་ཀེ་ཊི་རོ་བྱེད་དུས་རྒྱ་གར་གྱིས་གཅིག་གཞུས་བཞག་དུས་ལམ་སང་ཁོ་རང་ཁ་ཆེ་ག་རེ་ཟེར་རྒྱ་བོ་ཨེ་འདྲས་བྱེད་རྒྱུ་ད་ཀར་ཊུན་འདི་འདྲས་བ་ལེ་བ་ལེ་ཅན་འཐེན་གི་ལ་དེ་བ་དེ་ནང་བཞིན་ད་ལགས་སོ་ཐུགས་རྗེ་ཆེ་གནང་། ཡ་ད་དཀར་པོ་ལགས་ཀྱིས་དཀོན་མཆོག་གསུམ་དམར་པོ་འདི་འདྲས་བྲིས་བཏང་ཡོང་དུས་དམར་པོ་བཏང་ར་བ་ང་། ཡ་ཚོར་བ་ཁྱད་མཚར་པོ་འདི་འདྲ་སླེབས་ཀྱི་འདུག་ད་དཀར་པོ་ལགས་གང་ཞིག་ག་རེ་ཡིན་ན་འདི་ཧ་གོ་མ་སོང་དཀར་པོ་ལགས། ཚང་མ་ལ་ཐུགས་རྗེ་ཆེ། ད་ད་དེ་ཟེར་དེ་ངས་ཉིས་ད་206་ཙམ་འདུག་རྣམ་པ་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་མཆོག་མིང་འདུག་ལ་ཨ་ནི་འདི་འདྲས་བཀའ་མོལ་གནང་ག་ཕེབས་པ་ཡིན་ན་ཉིས་ད་206་ཙམ་འདི་འདྲས་རྒྱལ་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་འགྲོ། སོང་ཙང་དེང་སང་ཡང་ངེད་ཀྱི་གསར་ཁང་འདི་མི་རིགས་གཅིག་ལྷག་པར་དུ་བོད་ནང་ལ་ལྷག་དེ་ངའི་གཞིས་ལུས་སྤུན་ཟླ། བོད་རྩ་དོན། བོད་རྒྱལ་ཁབ། དང་པོ་དང་གཉིས་ལ་གཟིགས་དེ་ངའི་གསར་ཁང་འདི་ལ་ཡང་རྒྱབ་སྐྱོར་གནང་མཁན་དང་གསར་ཁང་འདི་ལ་ཡང་དགའ་མོས་བྱེད་དེ་ངའི་དུས་རྟག་ཏུ་རེད་མི་200་ནས་300། ད་གང་ལྟར་འདི་འདྲའི་སྒང་ལ་རྟག་པར་ཞིག་བསྡད་བསྡད་དགོས་སོང་ཙང་འདི་གི་ངོ་བོ་ག་རེ་སྟོན་དགོས་ལབ་ན། ངེད་ཀྱི་མ་མི་མང་ཚོ་ལ་ཡང་བཤད་བཞག་པ་འདི་གིས་མི་མང་ཚོ་ལ་ཡང་ཐུགས་ཕན་གསོ་བ་དང་། ཨ་ནི་ང་རང་ངོས་ནས་ཡིན་ན་སོ་སོ་ངོས་ནས་ཡིན་ན་དུས་རྟག་ཏུ་ཨ་ནི་བོད་ལ་ལྷག་དེ་ངའི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་པ་འདི་དངོས་གནས་དྲང་གནས་དོན་དང་ལྡན་པ་བཤད་ཀྱི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་སླེབས་བྱས་ཏན་ཏན་ཁོ་རང་དེང་སང་སེམས་ཤུགས་འཕར་མ་འཕར་གྱི་འདུག་རེད་བ། ཨ་ནི་རྣམ་པ་ཚོ་ག་དུས་ཡིན་ན་རྣམ་པ་ཚོ་ང་མ་ཤི་བར་དུ་ལ་གཟིགས་ནས་ཕེབས་རོགས་བྱེད་རེད་བ། དུས་ནམ་ཡང་ཆོལ་ཁ་གི་ཁ་ལ་འཁྱེར། ཆོས་བརྒྱུད་ཀྱི་ཁ་ལ་འཁྱེར། དགའ་པོ་ཉེ་པོ་གི་ཁ་ལ་འཁྱེར་བྱས་ཨ་ནི་འདི་འདྲས་ཅིག་རླུང་བྱས་སྐད་ཆ་བཤད་མཁན་འདི་རྩ་བ་རང་ནས་མེད། མ་འོངས་པ་ལ་འདི་འདྲས་བཤད་ཡག་གི་དུས་ཚོད་རྩ་བ་རང་ནས་ཤར་གི་མ་རེད། རྣམ་པ་ཚོ་ལྷོད་ལྷོད་ཞུ་རོགས་བྱེད་རེད་བ། ག་དུས་ཡིན་ན་སྐྱིད་ལ་བསྡད་བྱས་སོ་སོ་གི་དངོས་གནས་དྲང་གནས་རྣམ་པ་ཚོ་གཅིག་གི་སྐད་ཆ་འདི་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲ་དང་སྤྱི་ཚོགས་ནང་ལོགས་གནས་ཚུལ་སླེབས་ཡོང་དུས་གནས་ཚུལ་འདི་ལ་དཔྱད་པ་རང་བྱེད། འདི་འདྲའི་སྒང་ནས་ད་ལྟའི་དཀོན་མཆོག་གསུམ། གངས་རིའི་བུ། ད་གངས་རིའི་བུ་གི་དཀོན་མཆོག་གསུམ་ག་རེ་འདྲ་བོ་བྲིས་ན་ངས་གོ་ཚོད། སོང་ཙང་། དེ་འདྲའི་སྐབས་ནང་ལོགས་དེའི་བྱས་ཙང་མ་ཤི་བར་དུ་ནང་ལོགས་ལ་གང་ལྟར་ཅིག་གི་དེ་འདྲའི་སྒང་ནས་ཨ་ནི་སྤྱི་པའི་གཅིག་དང་སྒེར་གཅིག་སྤྲེལ་སྤྲེལ་བཏང་ནས་ག་དུས་བྱས་སྐད་ཆ་བཤད་ཀྱི་མེད་བྱས་བྱས་འདི་ཡང་ངས་རྣམ་པ་ཚོ་ལ་ཨ་ནི་དུས་རྟག་ཏུ། སོ་སོ་གི་ཁ་ཆེམས་ཡིན་བྱས་ནས་བཤད་པ་ནང་བཞིན་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ཡང་ཁ་ཆེམས་ཡིན། ང་ཚོ་མྱུར་དུ་ད་ལོ་ཟེར་མཁན་འདི་འདི་འདྲའི་འདི་འདྲའི་རྫོགས་འགྲོ་གི་རེད་རེད་བ། 2019་སྐབས་ལ་ངས་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་མིང་གཅིག་བྱེ་བྲག་པ་གཅིག་གི་མིང་གཅིག་བོས་ནས་ངས་སྐད་འབོད་རོགས་བརྒྱབ། དེ་ནས་མི་མང་པོ་ཅིག་གསལ་བསྒྲགས་རོགས་སྤེལ་བསྡད་རེད། ད་དེ་རིང་19 20 21་བྱས་བྱས་ད་ལོ་གཉིས་ཙམ་འགྲོ་ཚར་རེད་རེད་བ། ད་ག་ནང་བཞིན་དེ་རིང་ལོ་2021་རེད། 22 23 24 25་ལ་ནི་དེ་གམ་སུ་འགྲོ་འགྲོ་གི་རེད། སོང་ཙང་2026་ནང་ལོགས་ལ་ད་ང་རང་ཚོ་ལྷག་པར་དུ་རྒྱ་གར་ནང་ལ་ལྷག་བསྡད་མཁན་རྒྱ་གར་བལ་ཡུལ་འབྲུག་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ལྷག་བསྡད་མཁན་བོད་མི་ཚོ་གི་འགན་ཅིག་འཁྱེར་བྱས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལོགས་ལ་བོད་མི་སྣེ་ལ་ཁྲིད་མཁན་མི་གང་ཟག་དངོས་གནས་དྲང་གནས་བརྟན་པོ་ཅིག་ཡག་པོ་ཅིག་སྤྱི་འཐུས་ནས་སུ་ནས་རེད། ད་འདི་སྲིད་སྐྱོང་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། ད་སྤྱི་འཐུས་ནས་སུ་ནས་ང་ཚོ་གི་མི་ཡག་པོ་འདི་འདྲའི་གདམ་ཡ་འདི་ང་ཚོ་གི་ལས་འགན་ཡིན་དུས་ཙམ་པ། བོད་ཆབ་སྲིད་སྒང་ལོགས་ལ་ངེད་ཀྱི་གོ་རྟོགས་སྤེལ་བསྡད་ཡ་དེ་ཚོ་རྣམ་པ་ཚོ་གི་ཆབ་སྲིད་སྒང་ལོགས་ལ་དབྱིངས་སླེབས་ཐུབ་ཡ་དང་ཆབ་སྲིད་སྒང་ལོགས་ལ་མིག་ཅིག་གདང་ཐུབ་ཡ་དང་ཨམ་ཅོག་ཕྱེ་ཐུབ་ཡ་གི་འབད་བརྩོན་ཅིག་བྱེད་འགྲོ་བསྡད་དགོས་རེད། འདི་ངེས་པར་དུ་མིག་ཕྱེ་རོགས་གནང་། ཨམ་ཅོག་ཕྱེ་རོགས་གནང་། ཨ་ནི་ཀླད་པ་འདི་ཚོ་རྒྱ་ཆེན་པོ་བཏང་བྱས་ད་ལྟ་ནས་ད་མིང་འདི་ཚོ་དང་མི་འདི་ཚོ་རྩ་ནས་ཡར་ཕེབས་བསྡད་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་རུ་དྲན་གྱི་ཡོད། ལོ་2026་ལ་ད་ཨ་མདོ་མང་པོ་ཡོད་རེད། དེ་དེ་སྐབས་ལ་བྱེད་དགོས་རེད། དེ་འདྲས་མ་བསམ་པ་བྱས་ད་ལྟ་ནས་རྣམ་པ་ཚོ་གི་དོན་གྲུབ་འདྲ་བོ་ཅིག་མི་ཅིག་ཟིན་ཡོད་ན་དོན་གྲུབ་ཀྱི་བྱེད་ཕྱོགས་ག་རེ་བྱེད་ཀྱི་འདུག་ད་རིང་ནས་སུ་ནས་དོན་གྲུབ་ཀྱི་གནས་ལུགས་སྒང་ལོགས་ལ་རྐུབ་ལ་ཡར་རྒྱུག་བསྡད་པ་ནས་2026་བར་དུ་ལ་དོན་གྲུབ་ཀྱི་ཅིག་གི་ཏན་ཏན་ཁོ་རང་གི་གཤིས་ཀ་དང་ཁོ་རང་གི་ལྟ་བ་དང་དེ་ཚོ་ཚང་མ་ཏན་ཏན་ཁོ་རང་ཧ་གོ་འགྲོ་གི་རེད་བ། སོང་ཙང་དེ་ཚོ་སྒང་ལོགས་ལ་ངེས་པར་དུ་རྣམ་པ་ཚོ་སྦྱོང་བརྡར་གནང་རོགས་བྱེད། དེ་ཚོ་སྒང་ལོགས་ལ་དོ་སྣང་སྤྲད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་203་ཟེར་འདུག་དེ་ནི་མ་ད་མཚན་འདི་འདྲ་ནི་མང་པོ་བཀོད་བཞག་ཨ་ནི་མཚན་ཡག་སྡུག་བཀོད་པ་ག་རེ་འདྲ་བཀོད་པ་ཡིན་ན་ད་འདི་འདྲའི་ཀློག་ན་བློ་རྩེ་རོགས་ཟེར་གལ་མི་འདུག་འདི་ག་རེད། ནམ་ཞག་དུས་རྒྱུན་དུ་ནང་བཞིན་རེད་བ། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཞེན་ཁོག་ཅིག་ཡོད་པའི་མི་ཅིག་ཡིན་པའི་ཆ་ནས། ཨ་ནི་བོད་མི་གཏམ་བཤད་པ་ཚང་མ་ལོག་ལ་ལབ་ཀྱི་ཡོད། ད་ངས་རེ་ཟུང་གཉིས་ཟུང་གཅིག་པུ་མ། ཚང་མ་ལོག་ལ་ང་ཨ་ནི་དོན་གྲུབ་རྟ་མགྲིན་ཚེ་རིང་ངོས་ནས་ནི་སྙིང་གི་གཏིང་ནས་བརྩེ་བ་ཡོད་དོ། སྙིང་གི་གཏིང་ནས་བརྩེ་བ་ཡོད་ད། I love you all. I love you all. I love you all. བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་པ་ནང་བཞིན་ཅིག་གིས་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་ངོས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ། དེ་རྣམ་པ་ཚོ་ལ་ཡིན་ད། ད་སྐར་མ་གཅིག་ཞུ་བ་དེ་ང་ཚོ་གངས་རིའི་བུ་གིས་ཅིག་མང་པོ་ཅིག་བཀོད་གནང་ཤག་ད་དེ་ངའི་རྣ་བར་ཅིག་འདི་རུ་ཅིག་སླེབས་ཐུབ་མ་སོང་། ག་རེ་ག་རེ་རུ་ཅིག་སླེབས་ཐུབ་མ་སོང་། ད་ཡིན་ན་ཁོ་གནད་འགག་ཅིག་གང་ཡང་མི་འདུག་ཨ་ནི་ད་རང་ཡིན། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་ཞེན་ཁོག་ཅིག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་མཐའ་མ་འདི་རུ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།